ཚང་མ་ལོ་ལ་སྔ་བདེ་ལེགས། ཨ་ནི་ད་རིང་གི་བརྙན་ཐུང་འདི་གང་ཡིན་ད། ང་ག་རེ་clinical posting Sagar Hospital ལ་འགྲོ་གི་ཡོད། འོ་འདི་ད་རིང་སྟོན་དགོས་བསམ་སོང་ཚང་མ་ལོ་ལ། Ready to go to the hospital. I need to book an Uber. ནམ་རྒྱུན་ང་སྦག་སྦག་བཏང་འགྲོ་གི་ཡོད་ད་ཡོད། ད་རིང་ཡང་སྦག་སྦག་ཨ་ཅག་ག་རེ་ཡིག་ཚད་ཡོད་ར། མོ་ཀོ་ལེཇ་ལ་ཁྱེར་འགྲོ་འདུག་ར། བརྙན་ཐུང་སྤྲོ་བོ་བྱུང་བ་རེད་ཡོད། ད་རིང་ལམ་སང་ར་སྟ་སྐར་མ་གཅིག་ནང་སླེབས། ད་རིང་ང་བེག་དེ་ཁྱེར་འགྲོ་ཡིན་པ། ནམ་རྒྱུན་ང་བེག་གཅིག་ཁྱེར་ནས་ཡོད། Let's go. Kumar Samrat. हाँ, सागर हॉस्पिटल। ཨའུ་ཅི་ལ། ཏེན་ས་ཨ། ཨན་ལ། ཨ་ལ་མ་ས་ལ་དོ་ས་ཉོན་པ། ཡ་ཡ་ཡ་ཡ། Dayanand Sagar College དེ་དང་། གཞན་ང་ཚོ་སྨན་ཁང་དེ་ཡོད་ར། First right. ང་ནམ་རྒྱུན་སྦག་སྦག་དེ་ལ་པར་བྱེད་ཀྱི་ཡོད། हाँ भैया। Yes. आ गया। ད་ལིཕ་འགྲོ་ཤོག་ར། མ་ལི་ད། ཨོ་ཊོ་ནང་དུ་ད་ལོ་ཌ་རའི་ཝར་བཏང་། ང་ད་7th floor ལ་འགྲོ་ཡིན། ག་ཡིན་ན་ཁྲི་ལི་ཆུ་རེ་ཡེ་བུ་དེ་རེད། ང་གཉིས་ཁ་ལག་ཟ་ར། མོ་ཁ་ལག་ཟ་ད་ཟ་ཟ་ཤི། ང་ཚོ་ཕྱིན་ན་ག་དུས་ནས་འགོ་བཙུགས་སྐོར་ལབ་ན་ཡ་ར། ཆུ་ཚོད་9པ་ནས་ཆུ་ཚོད་5བར་དུ་རེད། ཆུ་ཚོད་8དང་སྐར་མ་25རེད། དེ་ཁྲི་ལི་ཁ་ལག་ཉོས་ཤི་ད་ཡིན་ན། ཞི་ལམ་ལམ་རེད། ང་ཞོགས་པ་རྩམ་པ་ཡོང་ཡིན་པ། ད་ག་ཅིག་གི་སམ་ལ་ཕོན་ལ་ཁྱེར་ཤིག་ཨེ་ནི་ང་ཚོ་voice message ནི་ཨེ་ནི་ཅི་དུ་ཤེས་སམ་ཟེར་ཡ། ནི་ཡ་ལེ་དེ་མ། Voice message ཨེ་ནི་ཁྱེར་ལེ་དེ་མ་ཡ། ད་ཁ་ལག་ཟ་ཚར་ཡིན། ཞིམ་པོ་ཞེ་དྲག་བྱུང་། ཐུགས་རྗེ་གནང་། ད་ང་ཚོ་མར་འགྲོ་རེད། མར་འགྲོ་ར་ཡང་སའིན་ཅིག་རྒྱག་རེད་ཡ། ང་ཚོ་སླེབས་ཡིན། འདི་ཁ་ཁ་ཡོད་མེད་དེ་དང་། ང་ཚོ་ཕ་ལོར་བཞི་པ་ནང་འཛུལ་རེད། Cave of Wellness. Hi. Good morning, guys. Good morning. Gandhi ji, Supriya Sarkar, Sheba Fatima, Oh, Ali. ད་འདི་རེད། ད་ང་ཚོ་ཞིག་OPD། OPD། དེ་ནང་པེ་ཤེན་ཊི་ལི་ར་ང་ཚོ་ཊི་རིཊ་བྱས་རེད། ཨལ་ཊ་ར་སའུན་ཌི། IFT དང་ཚང་མ་ཡོད་ར། ད་ང་ཚོ་འདུག་བསྡད་རེད། ཆུ་ཚོད་10བར་དུ། ཨ་ནི་ཆུ་ཚོད་10ནས་ཨ་ནི་ང་ཚོ་རའུན་ཌི་འགྲོ་ཡ། 208ལ་ག་རེ། Limb physio and chest physio སྤྲད་རེད། Open, face, open, face, open. Yeah, now do this. Okay. Once more. We are done. Now we are gonna keep this back to NICU. Cha, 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 cha. Cha, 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 cha. No, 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 you're late, you're late. Kids, you're late, right? ཆུ་ཚོད་12ལ་ཅིག་འགྲོ་རེད། པེ་ཤེན་ལ་ཡོད་ར། Limb physio, chest physio འགྲོ་རེད། Let's go. What happens is three layers, all the skin gets little thinner. So which actually helps the bacteria to flourish more, which causes the infection to appear. སེ་མི་ནར་ཚར་སོང་། ད་ང་ཚོ་ཁ་ལག་ཟ་འགྲོ་རེད་ར། ཨ་ནི་ང་ཚོ་ག་པར་འགྲོ་ར། ཏག་པ་མ་ར་སོ་མང་ཆེ་བ་ཡ་ར། མང་ཆེ་བ། ང་ཚོ་ག་པར་འགྲོ་ལབ་ན། Biryani Paradise ཡ། ད་ད་རེས་ང་གཉིས་ག་པར་འགྲོ་ང་རང་ངས་ཧ་མ་སོང་། ཏེ་ཏེ། ཀུ་ཊུ་བི་ལ་ང་ཚོ་བྷི་རེག་ཕ་སི་ཟ། ད་རེས་ང་ཚོ་དེ་ཊ་རའི་བྱས་ར། འགྲོ། དེ་ལ་ཡོད་ར་ཚང་མ་ཨིན་དིར་ཤི། རའི་ཏ་དང་སམ་བར་ཡོད་ར། གཉིས་ནས་བླུགས་ཤག་ར། ང་རང་ཚོ་དེ་ནས་བླུགས་ར་ཤི། ཞིམ་གི་འདུག། པ་རོ་ཊ་དང་ཨེག། Egg masala. སྒོ་ང་ཡོད་སྒོ་ང་། And here is chicken biryani. ཁ་ལག་ཨེ་འདྲ་ང་རང་ང་ཀོ་ལེཇ་དྲན་པ་སུས། ང་ཚོ་ཤེར་བྱེད་ཟེར་གོ་རེད་ཡ། ཞལ་ལག་མཉེས་པོ་གནང་དགོས། 180. 180 ཡ། चिल्लर। हाँ, change चिल्लर। ठीक है। Thank you, Anna. Thank you. Sagar Hospital. དེ་ལ་ཕར་མ་སི་དང་། ས་དེ་ནས་རེད། Okay. Hemorrhage. Had lunch? Yes. Yeah. You? Yeah. What you guys had? We had fried rice. We had mushroom fried rice. Oh. We had and, dosa. And spinach fry. Oh. And egg boil. Okay. Dosa. Dosa. You're asking her. It's about to be 2. We have to go. Listen. Hi. Do this. Do this. ಉಸಿರು ತಗೊಳ್ಳಿ. Can also give neurodevelopmental therapy. We are done with another session. Selfie, selfie. Subscribe, like, share, subscribe. Going back to OPD. Our OPD, Cave of Wellness. Right there. ཆུ་ཚོད་5་ཟིན་སོང་ཡ། ད་ང་ཚོ་སའིན་རྒྱབ་ཨ་འགྲོ་ཡ་རེད། Bye bye. ཨ་མ་བྱེད་ལ་ལ་ང་ནི། ཨོ་ཁེ། ད་ང་ད་རེས་སྦག་སྦག་ཁྲིད་ཡོད་མ་ར། ཨ་ནི་འོན་ཏེ་ང་ཁོང་ཚོ་མཉམ་དུ་ང་མ་འཇོ་ལམ་ཁ་འགྲོ་ཡ། མ་གི་ལ་བྷས་སྒུག་རེད། We gotta wait here for the bus. Hello. Yeah. It was a very tiring day. It was very Such a boring tiring. People. You can see from my face how tired I am. Oh no, you're not tired at all. Then this camera is really good. Are you coming in bus today? Yes. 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 How did you come in the morning? By auto. Auto? Yeah. Okay, we'll go by bus. How was your day? It was Full this, right? One, two, three. Oh my. Bye. Bye, guys. Bye bye. Thank you, bye. ད་ཨ་ཅག་ལེན་ག་སླེབས་རེད། དེ་ནས་བྷས་འགྲོ་སོང་། སླེབས་སོང་ལེ། ཨ་ཅག་སླེབས་འདུག་མི་ཁ་ཤས་ཉལ་ལེ། ཉལ་འདུག་ཅ། Let's go. Let's pani puri. ག་ཚོད་རེད། ལོ་ང་ཧོ་སི་ཊེལ་འབྱོར་ཚར་སོང་། རྔན་པ་རག་སོང་། ཆུ་ལུང་དུ་ཨ་ཅག་དེ་ག་རེ་ང་ཚོ་ཡུཐ་ཧོ་སི་ཊེལ་ལ་བུ་སི་ཊར་ཤོཊ་རྒྱག་ད་འདི་ཐར་ཌི་ཌོ་སི་དེ་ཡོད་ར། འོ་འདི་བྱས་ནས་ཨ་ཅག་དེ་སླེབས་ཞོར་ལ་ཨ་ནི་རྔན་པ་རོ་དེ་ཁྱེར་སླེབས་ཤག་ཊོ་སི་རེད་ཤག་ཆེ་དྲགས། ཨེ་ཝོ་ཁ་ཌོ། བཞི་འདུག་ཡ། བཞི། ཀླད་པ་ཡང་འདུག་ཁ་ཚ་བོ་གཉིས་འདུག་ཉིན་གུང་འབྲས་དང་མཉམ་དུ་ནི་ཁ་ཚ་བོ་རུ་དེ་ཟ་ཡ་ཞིམ་པོ་རུ་འདུག་ཡིན་ཐུགས་རྗེ་གནང་། Well guys, this is it for today's video and I hope you all guys enjoyed this video. Do like, comment, share, and if you're new to my channel, don't forget to subscribe and turn on the notification. And yeah, stay safe. Bye guys. See you in the next video. Like, share, subscribe.